བོད་ནང་ལས་ཀར་ཞུགས་རྒྱུ་དང་ལས་བྱེད་ཀྱི་གནས་རིམ་སྤར་བའི་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་འབྲེལ་བ་གཙང་བཅད་དགོས་པ་རྒྱ་ནག་གཞུང་གི་ཆ་རྐྱེན་གྱི་གཙོ་བོར་བཞག་འདུག། ནོར་ཝེ་རྒྱལ་ས་ཨོ་སི་ལོར་བོད་དོན་ལས་འགུལ་སྤེལ་ཏེ། ནོར་ཝེ་གཞུང་གིས་པེ་ཅིན་ཨོ་ལིམ་པིག་ནང་དུ་སྐུ་ཚབ་གཏོང་རྒྱུ་མེད་པའི་རེ་སྐུལ་ཞུས་པ། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་སྤྱི་ཁྱབ་པ་མཆོག་ཤར་ཏུར་ཀི་སི་ཐན་ནང་དུ་ཕེབས་རྒྱུའི་མགྲོན་འབོད་བྱས་ཡོད་ཀྱང་། ཕྱིར་ལོག་གནང་བའི་རྗེས་སྙན་ཐོ་སོགས་འདོན་མི་ཆོག་པའི་སྔོན་འགྲོའི་ཆ་རྐྱེན་བཏོན་ཡོད་པ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་གཉིས་སུ་གནས་པའི་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་ནི་བོད་རྒྱལ་ལོ་2148་བོད་ཟླ་11་གི་ཚེས་27་དང་། ཕྱི་ལོ་2022་ཕྱི་ཟླ་དང་པོའི་ཚེས་29་གཟའ་སྤེན་པ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། བོད་ནང་ལས་ཀ་འཚོལ་བ་དང་ལས་བྱེད་གནས་སྤར་བྱེད་པའི་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཕྲེང་14་པ་མཆོག་དང་འབྲེལ་བ་གཙང་བཅད་དགོས་པ་ངེས་པར་དུ་ཚང་དགོས་པའི་ཆ་རྐྱེན་གཙོ་བོར་བཞག་འདུག་ལ། དེ་བཞིན་སློབ་གྲྭ་དང་ལས་བྱེད་གནས་སྤར་སོགས་ཀྱི་ཆ་རྐྱེན་དུ་བསམ་བློའི་ལངས་ཕྱོགས་སུ་རྒྱ་ནག་གཞུང་གིས་བརྗོད་པའི་ཏཱ་ལའི་རུ་ཚོགས་ཟེར་བ་དང་འབྲེལ་བ་གཙང་བཅད་ཀྱིས། ཆབ་སྲིད་ཐོག་བློས་འཁེལ་ཆོག་པ་དགོས་པ་འདི་ཨང་དང་པོར་བཞག་འདུག་ཅིང་། དེ་ཡང་བོད་རང་སྐྱོང་ལྗོངས་ཟེར་བའི་གཞུང་འབྲེལ་བརྡ་ཐོ་གཅིག་ཕྱི་ཟླ་དང་པོའི་ཚེས་25་ཉིན་བཏོན་པའི་ནང་ལ། ཁ་བྲལ་ལ་ངོ་རྒོལ་དང་སྒེར་དང་ཁྱིམ་ཚང་གི་ནང་མི་རྣམས་སྤྱི་ཚོགས་དང་འབྲེལ་བའི་ཆབ་སྲིད་ཀྱི་རྙོག་དྲ་མེད་པར་ལོ་རྒྱུས་གཙང་མ་ཡོད་དགོས་པ་སོགས་ཆ་རྐྱེན་མང་དག་ཅིག་བཏོན་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས། རྒྱ་ནག་གི་ཕྱོགས་ནས་བོད་མི་ཡོངས་ཀྱི་མངོན་འདོད་སྒྲུབ་པར་ཤུགས་རྒྱག་དགོས་པ་མ་གཏོགས། དེ་ལས་ལྡོག་སྟེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་མོས་བྱེད་མ་བཅུག་པ་སོགས་འབྲེལ་བ་གཙང་གཅོད་དང་། ནང་ཆོས་དད་མོས་ལ་རྡོག་རོལ་སོགས་རྒྱ་ནག་གཞུང་གིས་བོད་ནང་གི་བོད་མི་ཚོར་བཙན་ཐབས་བྱེད་བཞིན་པའི་བྱ་སྤྱོད་ངན་པ་དེས་ཕན་ཐོགས་གང་ཡང་ཡོང་གི་མ་རེད་ཅེས་གསུངས་ཡོད་པ་རེད། དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་ཀྱིས། རྒྱ་ནག་གཞུང་གིས་དེ་སྔ་ནས་དེ་དང་འདྲ་བའི་ལས་འགུལ་སྣ་མང་སྤེལ་ཡོད་ན་ཡང་། བོད་ནང་གི་བོད་མི་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་པ་དམ་ཚིག་གཡོ་བ་མེད་པ་ཡོད་སྟབས། ད་བར་བོད་གཞིས་བྱེས་གཉིས་ཀྱི་འབྲེལ་བ་གཅོད་ཐུབ་མེད་པ་རེད་ལ། བོད་ཀྱི་གཞོན་ནུ་ལྷན་ཚོགས་ངོས་ནས་རྒྱ་ནག་གཞུང་གི་བྱེད་སྟངས་འདི་རིགས་ལ་མཐའ་གཅིག་ཏུ་ངོ་རྒོལ་བྱེད་རྒྱུ་ཡིན་ཞེས་འགྲེལ་བརྗོད་གནང་གི་འདུག། རྒྱ་ནག་གཞུང་གིས་བོད་བརྒྱུད་ནང་བསྟན་རྒྱ་ནག་ཅན་དུ་བསྒྱུར་ཐབས་སུ་ཐབས་ཤེས་ཡོད་རྒུ་བྱེད་ཀྱི་ཡོད་པ་གནད་དོན་དབྱེ་ཞིབ་པ་ཚོས་བརྗོད་བཞིན་པ་ལྟར། རྒྱ་ནག་གཞུང་གི་བྱ་སྤྱོད་འདི་དག་བོད་མི་ཚོས་མཁྱེན་རྟོགས་དགོས་པ་དང་། འདིའི་ཐོག་ནས་གདོང་ལེན་བྱ་དགོས་རྒྱུ་དེ་གལ་ཆེན་པོ་ཆགས་ཡོད་པ། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་གསུངས་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་དཀོན་མཆོག་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་ནག་གཞུང་གིས་སྔ་ལོ་ནས་བཟུང་བོད་ཀྱི་ནང་བསྟན་རྒྱ་ནག་ཅན་དུ་བསྒྱུར་རྒྱུའི་ལས་གཞི་ཟེར་བ་ཤུགས་ཆེ་རུ་གཏོང་བཞིན་ཡོད་པ་ལྟར། འདི་ཚེས་26་ཉིན་རྒྱ་ནག་གཞུང་གིས་ཇུས་འགོད་བྱས་པའི་སི་ཁྲོན་ཞིང་ཆེན་དཀར་མཛེས་ཁུལ་ཆོས་ལུགས་ལས་དོན་ཟེར་བའི་བཀོད་སྒྲིག་འོག་རྒྱ་ནག་རྒྱལ་ཡོངས་ཆོས་ལུགས་ལས་དོན་གྱི་དགོངས་དོན་བཞིན་ནང་བསྟན་རྒྱ་ནག་ཅན་དུ་བསྒྱུར་རྒྱུའི་ཁ་ཕྱོགས་ལག་བསྟར་ཆེད། རྒྱལ་སྤྱིའི་ཁྲིམས་སྲུང་གི་དཔེ་བཟང་གྲྭ་བཙུན་དང་དགོན་སྡེ་ཁག་ལ་གཟེངས་བསྟོད་ཚོགས་འདུ་ཟེར་བ་ཞིག་དར་མདོ་གྲོང་ཁྱེར་དུ་འཚོགས་ཡོད་འདུག་ལ། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ནས། དོན་དུ་ད་ཁོ་རང་ཚོ་དམིགས་ཡུལ་ངོ་མ་དེ་ཅིག་རྒྱ་ནག་གི་གུང་ཁྲན་ཏང་ལ་དགའ་ཞེན། ཨ་ནི་རྒྱ་ནག་གཞུང་ལ་ཡིད་ཆེས་སླེབས་ཐུབ་ཡ། ཨ་ནི་ཁོ་མང་ཚོགས་ཀྱི་ཐོག་ནས་ན་ཡང་ཁོ་རྒྱ་ནག་གི་གང་བཤད་པ་དེ་ལག་ལེན་བསྟར་ཐུབ་ཡ་གི་ད་དམིགས་ཡུལ་དེ་བཅངས་བསྡད་རེད་བ་ལ། ཐེངས་འདིར་རྒྱ་ནག་གཞུང་གིས་ཚོགས་འདུའི་ཐོག་ཁུལ་རིམ་པའི་དཔལ་ཡོན་དང་ཞི་མཐུན། བདེ་འཇགས་བཅས་ཀྱི་དགོན་སྡེ་76་དང་། རྒྱལ་སྤྱིའི་ཁྲིམས་སྲུང་གི་དཔེ་བཟང་གྲྭ་བཙུན་813་བཅས་ལ་གཟེངས་བསྟོད་བྱ་དགའ་ཟེར་བ་སྤྲད་ཡོད་པ་མ་ཟད། ཚོགས་འདུའི་སྟེང་དཀར་མཛེས་ཁུལ་དམར་ཤོག་དྲུང་ཆེ་ཧྲེན་དབྱང་ཟེར་བས་ཆོས་ལུགས་རྒྱ་ནག་ཅན་དུ་བསྒྱུར་རྒྱུ་མཐའ་འཁྱོངས་བྱེད་དགོས་པ་དང་། དགོན་སྡེར་ཁྲིམས་ལྟར་ཚད་ལྡན་དོ་དམ་བྱེད་པའི་གྲུབ་འབྲས་སྲ་བརྟན་དུ་གཏོང་དགོས་སྐོར་སོགས་བཤད་ཡོད་པ་དང་། བོད་བརྒྱུད་ནང་བསྟན་ཀྲུང་གོ་ཅན་དུ་བསྒྱུར་ཟེར་གྱི། ད་མདོར་ན་བོད་ད་ལྟ་ད་ཆ་ཡོད་བསྡད་པའི་ནང་པ་སངས་རྒྱས་པའི་ཆོས་འདི། དེ་ནས་ད་ལྟ་གུང་ཁྲན་ཏང་གི་ཆབ་སྲིད་ཀྱི་སྒྲོམ་གཞིའི་འོག་ནས། ད་ནས་སོ་སོའི་ད་ཁྲིམས་ཀྱི་རྩ་དོན་སྐྱོང་ཡག་གི་ཆེད་དུ་ད་མཐུན་རྐྱེན་ལ་འགྲོ་ཡག་ཅིག་མ་གཏོགས་ད་འགལ་རྐྱེན་ལ་རྩ་ནས་ཡོང་མ་བཅུག་ཡག་གི་ད་ཆབ་སྲིད་ཀྱི་སྒྲོམ་གཞི་དེ་འདྲ་ཡིན་ས་རེད། གཞན་ཡང་འདི་ལོའི་ལོ་འགོ་ནས་བཟུང་རྒྱ་ནག་གཞུང་གིས་དྲ་ལམ་ཁག་ཏུ་ཆོས་འཆད་ཉན་དང་དར་སྤེལ་མི་ཆོག་པའི་སྒྲིག་ཁྲིམས་བཟོས་ཡོད་པ་མ་ཟད། མཚོ་སྔོན་ཞིང་ཆེན་གྱིས་སྔ་ལོའི་ཕྱི་ཟླ་7་པའི་ནང་བསྐྱར་བཅོས་བྱས་པའི་མཚོ་སྔོན་ཞིང་ཆེན་ཆོས་ལུགས་ལས་དོན་སྲོལ་ཡིག་ཞེས་པ་སྔ་ལོའི་ཕྱི་ཟླ་10་པའི་ཚེས་1་ནས་བཟུང་ལག་བསྟར་གྱིས་ཆོས་ལུགས་རྒྱ་ནག་ཅན་དུ་འགྱུར་བའི་ཁ་ཕྱོགས་རྒྱུན་འཁྱོངས་དང་། ཆོས་ལུགས་པས་དད་ལྡན་སྤྱི་དམངས་ལ་རྒྱལ་གཅེས་རིང་ལུགས་དང་རྒྱལ་ཁབ་འདུ་ཤེས་དང་སྤྱི་དམངས་འདུ་ཤེས་ཁྱབ་སྤེལ་དགོས་པ་སོགས་བཟོས་ཡོད་པ་རེད་ལ། དུས་དང་མཚུངས་པའི་ཐོག་ནས་ང་ཚོའི་ངོས་ནས་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་ད་རྒྱ་ནག་གི་སྲིད་བྱུས་དེ་འདྲའི་བསྟེན་གྱི་ཡོད་པ་དང་། དེའི་རྒྱབ་ལྗོངས་རྒྱུ་མཚན་ག་འདྲས་ཡིན་པ་དེ་ང་ཚོ་འགྲེལ་བཤད་རྒྱབ་ཐུབ་དགོས་ཡ། དེ་དང་འབྲེལ་བའི་ཐོག་ནས་གདོང་ལེན་དང་ གོ་བརྡ་འདྲ་བོ་མ་སོང་ན་ག་འདྲ་སྤྲད་དགོས་ཡོད་མེད་དེ་ང་ཚོ་བསམ་བློ་གཏོང་དགོས་དེ་གལ་ཆེན་པོ་རེད་འདུག་ལ། སྔ་ལོའི་ཕྱི་ཟླ་9པའི་ཚེས་27ཉིན། རྒྱ་ནག་གཞུང་གིས་མཚོ་སྔོན་ཞིང་ཆེན་ནང་བསྟན་སློབ་གླིང་ཞེས་པ་རུ་བོད་བརྒྱུད་ནང་བསྟན་རྒྱ་ཡིག་ནང་བསྒྱུར་རྒྱུའི་དཔྱད་ཞིབ་ཚོགས་འདུ་ཞེས་པ་ཞིག་འཚོགས་ཡོད་པ་རེད་ལ། སྐབས་དེར་བོད་རང་སྐྱོང་ལྗོངས་ལས་དོན་མཐུན་སྦྱོར་ཚོགས་པའི་འགན་འཛིན་གཞོན་པ་ཧྲི་ཐར་ཟེར་བས་ནང་བསྟན་ལས་རིགས་སུ་རྒྱལ་ཁབ་སྤྱི་སྤྱོད་སྐད་ཡིག་ཁྱབ་གདལ་གཏོང་བར་ངོས་འཛིན་གཏིང་ཟབ་དང་། མེས་རྒྱལ་གོང་བུ་གཅིག་གྱུར་ལ་མཐའ་གཅིག་ཏུ་སྲུང་སྐྱོང་བཅས་ལ་དམིགས་དགོས་སྐོར་བརྗོད་ཡོད་པ་དང་། ཡང་། འདི་ནི་ལས་འགུལ་འདི་ལྟ་བུའི་བརྒྱུད་ནས་གང་ལྟར་བོད་ནང་ལོགས་ལ་ཆོས་རང་གི་ཐོག་ནས་ནུས་པ་བཏོན་ཐུབ་མཁན་གྱི་གང་ཟག་ཁྱད་དུ་འཕགས་པ་དཔེ་ད་བྱས་ན་བླ་མ་སྤྲུལ་སྐུ་དགེ་བའི་བཤེས་གཉེན་མང་པོ་ཡོད་པ། ད་དེ་ཚོའི་ཐོག་ལ་མུ་མཐུད་ནས་དམ་དྲག་བྱེད་ཡ་དང་། དེ་ནས་མིའི་ནང་ལོགས་ལ་ཆོས་ཀྱི་ཡོན་ཏན་དང་རྟོགས་པ་དེ་འདྲ་གང་ཡང་མེད་དེ་ཀྱང་། དེ་ནས་འཕྲལ་སེལ་གྱི་ཁེ་ཕན་འཚོལ་བསྡད་མཁན་གྱི་དེ་ནས་སྐམ་ཚོང་བའི་རིགས་གཅིག་ལ་ཡང་ད་རྒྱ་ནག་གཞུང་གིས་ཆོས་ལུགས་ཀྱི་ཐ་སྙད་འདྲ་མི་འདྲ་བའི་མིང་བཏགས་ནས་བེད་སྤྱོད་བཏང་ཡ། ད་མ་འོངས་པ་དེ་འདྲའི་ཡོང་རྒྱུ་གི་ད་ཕལ་ཆེར་གཏན་འཁེལ་ལྟ་བུ་ཅིག་རེད། ཆོས་ལུགས་རྒྱ་ནག་ཅན་དུ་བསྒྱུར་དགོས་པའི་ལས་གཞི་ཟེར་བ་ནི། ཕྱི་ལོ་2020ལོར་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིན་གྱི་སྣེ་ཁྲིད་འོག་བོད་དོན་སྐོར་གྱི་བཞུགས་མོལ་ཚོགས་འདུ་ཐེངས་བདུན་པ་ཟེར་བའི་སྟེང་། ཞི་ཅིན་ཕིན་ནས་ཆོས་ལུགས་རྒྱ་ནག་ཅན་དང་སྤྱི་ཚོགས་རིང་ལུགས་ཀྱི་ཁ་ཕྱོགས་དང་མཐུན་དགོས་སྐོར་གྱི་གཏམ་བཤད་བྱས་པ་ནས་ཤུགས་ཆེ་རུ་སྤེལ་འགོ་ཚུགས་ཡོད་པ་དང་། སྤྱིར་རྒྱ་ནག་གཞུང་གིས་དེ་སྔ་ནས་རྒྱལ་གཅེས་ཆོས་གཅེས་དང་ཆོས་ལུགས་ཀྱིས་སྤྱི་ཚོགས་ལ་ཞབས་འདེགས་ཞུ་དགོས་པ་སོགས་ཀྱི་མིང་འོག་ནས་བོད་ནང་གི་དགོན་སྡེ་ཁག་དང་སྤྱི་ཚོགས་ཁྱོན་ཡོངས་ནང་ཆོས་ལུགས་ཀྱི་ཤུགས་རྐྱེན་མི་ཡོང་བའི་ལས་འགུལ་སྣ་མང་སྤེལ་བཞིན་ཡོད་པ་རེད། བརྙན་པར་ཕྱོགས་སྒྲིག་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་སངས་རྒྱས་དཀོན་མཆོག་གཉིས་ནས་བཞུགས་སྒར་རྡ་རམ་ས་ལ་ནས། རྒྱ་གར་ནང་ཏོག་དབྱིབས་ནད་དུག་ཁྱབ་གདལ་ཇེ་ཆེར་འགྲོ་བཞིན་པའི་དུས་སྐབས་འདིར། བོད་མིའི་སྒྲིག་འཛུགས་ཏོག་དབྱིབས་ལས་དོན་ཛ་དྲག་ཚོགས་ཆུང་གི་གྲངས་ཐོར་གཞིགས་ན། རྒྱ་གར་ནང་དུ་འདས་པའི་བདུན་ཕྲག་གཅིག་གི་ནང་ལ་ནད་དུག་ཕོག་པའི་བོད་མི་400ལྷག་བྱུང་ཡོད་པའི་ཁྲོད་ནས། བོད་མི་གཅིག་འདས་གྲོངས་སུ་ཕྱིན་ཡོད་པ་ལས། དེ་མིན་ནད་གཞི་ལྗིད་པོ་དང་ཛ་དྲག་རིགས་གང་ཡང་མེད་པ་གསུངས་ཡོད་པ་རེད། རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། འདས་པའི་བདུན་ཕྲག་ནང་ལ་ད་ལྟ་ནད་གཞི་ཕོག་པའི་གི་མི་གྲངས་གྲངས་ཐོ་འབྱོར་བ་དེ་མི་414འདུག་ཆགས་བསྡད་ཀྱི་འདུག་དེའི་ནང་ནས་ད་སྐྱེས་པ་གྲངས་190། བུད་མེད་གྲངས་224། དེ་ནས་ད་དགུང་ན་མཐོ་ཤོས་དེ་ལོ་97སོན་པ་གཅིག་དང་ཆུང་ཤོས་དེ་བྱིས་པ་ལོ་2བྱས་པ་གཅིག་འདུག་ཆགས་ཀྱི་འདུག་ད་ཡིན་ནའི་གི་གནས་སྟངས་ཛ་དྲག་པ་དང་ད་རིང་གི་ད་ལྟ་དེའི་ནང་ལ་གཅིག་གི་འཚོ་རླུང་ལ་བརྟེན་དགོས་པ་དང་དེ་འདྲའི་ཛ་དྲག་པ་སོགས་ལ་ཉེན་ཁ་ཡོད་པ་དེ་འདྲའི་གང་ཡང་མི་འདུག་ཞེས་ཞུ་ཡ་ཡིན། དེ་ནས་ད་ལྟ་སྟབས་མ་ལེགས་པ་གཅིག་ལ་ད་འདས་པའི་བདུན་ཕྲག་འདིའི་ནང་ལ་སྐྱེས་པ་རང་ལོ་87སོན་པ་གཅིག་ད་ཏོག་དབྱིབས་གཉན་རིམས་19གི་ནད་གཞི་འདིའི་རྐྱེན་བྱས་ནས་འདས་གྲོངས་སོང་བ་གནས་ཚུལ་འདུག་ཟེར་འབྱོར་སོང་ཞུ་ཡ་ཡིན། ཡང་བདེ་ལེགས་སྨན་ཁང་གི་སྨན་པ་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་ད་ལྟའི་ཆར་རྒྱ་གར་ནང་མི་100ལ་བརྟག་དཔྱད་བྱས་པ་ཡིན་ཚེ་ནད་དུག་འགོས་པའི་མི་16ཙམ་ཐོན་གྱི་ཡོད་པས། རྒྱ་གར་ནང་ད་སྐབས་ནད་དུག་འགོས་ཁྱབ་ཀྱི་གནས་སྟངས་ལྗིད་དུ་འགྲོ་བཞིན་ཡོད་པ་གསུངས་ཤིང་། ཏོག་དབྱིབས་རིམས་ནད་ཀྱི་ངོ་བོ་འགྱུར་ཡོད་སྟབས་ནད་ཡམས་ཁྱབ་གདལ་འགྲོ་ཉེན་ཆེ་བས། ཚང་མས་ནད་དུག་སྔོན་འགོག་ཚོད་འཛིན་དང་འབྲེལ་བའི་ལམ་སྟོན་ཁག་ལ་ཤར་བསྐྱོད་དགོས་པའི་འབོད་སྐུལ་ཞུས་གནང་སོང་། གཞིས་ཆགས་ཀྱི་མང་ཚོགས་ནང་གཅིག་ཁྱབ་ཚར་བ་བྱས་ན་ད་ལྟའི་ན་ཚ་འདི་འགོས་ལས་སླ་པོ་ཞེ་པོ་ཡོད་ཙང་འདི་ཨ་ནི་ཚང་མ་ལ་བརྡབ་གསིག་ཆེན་པོ་ཆགས་རེད་ཤག་ད་ལྟའི་ཆར་ལ་ཡ་ནད་གཞི་འདི་གཅིག་ག་རེ་ཟེར་དགོས་རེད། ནད་རྟགས་དང་ནད་གཞི་ཞེ་དྲག་འདུག་ལྟ་ན་གཅིག་ལྗིད་པོ་མེད་པ་འདྲ་བོ་ཅིག་དང་ཨོག་སི་ཇན་འདི་ཚོ་བཏང་མ་དགོས་པ་དེ་འདྲའི་འདྲ་བོ་ཅིག་འདུག་གང་ཡིན་ཟེར་ན་ད་མང་ཆེ་ཁབ་གཉིས་བརྒྱབ་ཚར་བ་སོང་ཙང་ད་ལྟ་གཅིག་ལ་ཡ་སྤྱིར་བཏང་གི་སྡུག་ག་རང་མེད་པ་ཅིག་ལ་ཡིན་པ་ཡིན་ནའི་འདི་ཡང་ང་ཚོ་ཞུ་ཚོད་ཐིག་གི་མི་འདུག་གང་ཡིན་ཟེར་ན་མི་ཁ་ཤས་ལ་ཡང་འདི་གཅིག་ཁབ་གཅིག་མ་ཞིག་མ་བརྒྱབ་པ་དང་ད་ག་ནང་བཞིན་སྔོན་ནས་བླ་སྙིང་གི་ན་ཚ་ཡོད་པ་དང་དེ་འདྲས་ཡིན་ན་ཁོ་ཚོ་ལ་ཡང་གཅིག་ནད་གཞི་ལྗིད་པོ་དེ་འདྲ་ཆགས་མ་སྲིད་པ་རེད་མི་འདུག་ཡང་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་གཞོན་དང་བོད་མིའི་སྒྲིག་འཛུགས་ཏོག་དབྱིབས་ཛ་དྲག་ལས་དོན་ཚོགས་ཆུང་གི་ཚོགས་མི་བསྟན་འཛིན་ཀུན་བཟང་ལགས་ཀྱིས་ཚང་མས་སྤྱི་ཚོགས་ཀྱི་འགན་འཁུར་བའི་སྒོ་ནས་རང་ཉིད་ལ་ནད་རྟགས་ཐོན་མ་ཐག་ཏུ་ངེས་པར་དུ་ཟུར་བཀག་ཏུ་བཞུགས་ཏེ་བརྟག་དཔྱད་གནང་དགོས་པ་གསུངས་ཤིང་། བོད་མིའི་གཞིས་ཆགས་ཁག་ཅིག་ཏུ་སྨན་ཞབས་པ་མ་འདང་བའི་དཀའ་ངལ་ཡོད་པས། དང་བླངས་ཀྱི་ཞབས་ཞུ་སྒྲུབ་འདོད་ཡོད་ན་ངེས་པར་དུ་འཕྲོད་བསྟེན་ལས་ཁུངས་ལ་འབྲེལ་གཏུག་གནང་རོགས་ཞེས་འབོད་སྐུལ་ཞུས་གནང་གི་འདུག་ད་ལྟའི་ཆ་ལ་སིམ་ལ། པུར་ཝ་ལ། ཀུ་ལུ། གླིང་ཚང་གཞིས་ཆགས། ཀལ་མན་ཌོན་འདི་གས་ལ་ད་ལྟ་ང་ཚོ་གི་ནར་སི་ཁོ་རང་ཚོ་ཐབས་ཤེས་བྱེད་ལབ་ནས་ཞུས་ཡོད་རེད་དེ། ད་ལྟ་ཕལ་ཆེར་ཐུབ་མེད་པ་འདྲ། ང་ཚོ་ལ་དམིགས་བསལ་ལན་འབྱོར་མ་སོང་། ཨ་ནི་ལྷག་པར་དུ་ཀུ་ལུ་ལ་ང་ཚོ་ནར་སི་རག་ཡ་དཀའ་ལས་ཁག་པོ་འདུག་ཨ་ནི་གལ་སྲིད་ཡང་ཀུ་ལུ་འདི་བ་ལ་སྨན་ཞབས་ཀྱི་ཕྱག་ལས་གནང་མཁན་ཡོད་ན་ཨ་ནི་ང་ཚོ་ལ་འབྲེལ་བ་གནང་རོགས་གནང་། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་གྲངས་ཐོར་གཞིགས་ན། རྒྱ་གར་ནང་ད་བར་བོད་མི་8000ལྷག་ལ་ཏོག་དབྱིབས་ནད་དུག་ཕོག་འདུག་པའི་ཁྲོད་མི་གྲངས་7600ལྷག་དྲག་སྐྱེད་དུ་སོང་འདུག་པ་དང་། ནད་དུག་དེའི་རྐྱེན་གྱིས་ད་བར་བོད་མི་163འདས་གྲོངས་སུ་ཕྱིན་འདུག་པ་མ་ཟད། ད་ལྟའི་ཆར་ནད་ཀྱིས་མནར་བཞིན་པ་བོད་མི་གྲངས་537བྱུང་འདུག་ཅིང་། སྨན་པ་ཚེ་རིང་མཚམས་གཅོད་ལགས་ཀྱིས་ད་ཆ་ཕྱི་ནས་གཞིས་ཆགས་ཁག་ལ་འབྱོར་མ་ཐག་ཏུ་བརྟག་དཔྱད་བྱས་པའི་རྗེས་འབྲས་སུ་ནད་པ་གསར་པ་མང་པོ་ཞིག་ཐོན་གྱི་ཡོད་པ་གསུང་གི་འདུག་གཞིས་ཆགས་ཁུལ་དེ་པ་གཙོ་བོ་ཆེ་ཤོས་འདྲ་བོ་དེ་ད་ཕྱི་ལོགས་ནས་ས་གནས་ལ་ཚུར་འབྱོར་ཡོང་དུས་ག་ནས་བརྟག་དཔྱད་བྱེད་པའི་བརྒྱུད་རིམ་ནང་ལོགས་ནས་འདུག་མང་པོ་ཅིག་ཐོན་ཡོང་གི་ཡོད་ས་རེད། ཨ་ནི་རྩ་བའི་ད་ལྟ་ཨོ་མི་ཁྲོན་དེ་གི་ད་ ཅིག་གཉན་སྲིན་འདི་རྣམ་པ་འགྱུར་བ་འདི་ལ་བརྟེན་ནས་ཁྱབ་གདལ་མྱུར་པོ་ཡོད་དུས་ག་ནས་མང་པོ་ཅིག་ལ་འདུག་ནད་གཞི་ཕོག་པ། ཆམ་ཚད་ལྟ་བུའི་ནད་རྟགས་ཡོད་པ་དེ་ནི་བརྟག་དཔྱད་བྱས་པ་ནས་འདུག་སེ་བྱས་ནས་ཐོན་ཡོང་གི་འདུག་ཞུ་ཡས་ཡིན། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ནད་དུག་འགོས་པའི་སྲི་ཞུའི་ལས་བྱེད་ཚོ་དང་ཟུར་བཀག་ཏུ་བཞུགས་ས་མེད་པའི་བོད་མི་རྣམས་དབུས་སྣེ་ལེན་ཁང་དུ་མུ་མཐུད་ཟུར་བཀག་ཏུ་བཞུགས་མུས་ཡིན་འདུག་ལ། བཀའ་ཤག་གིས་ནད་དུག་སྔོན་འགོག་ཚོད་འཛིན་དང་འབྲེལ་བའི་བཀོད་ཁྱབ་ལམ་སྟོན་གཞིར་བཟུང་སྲི་ཞུའི་ལས་བྱེད་20%ལས་མང་བ་ལས་བཅར་མ་དགོས་པར་རང་ཁྱིམ་ནས་ཕྱག་ལས་གནང་མུས་ཡིན་འདུག། ཡང་འདས་པའི་བདུན་ཕྲག་གཅིག་རིང་རྒྱ་གར་ནང་གི་ས་གནས་གྲངས་15དང་བལ་ཡུལ་གྱི་ས་གནས་གྲངས་བཞི་ཡི་ནང་རང་ཁྱིམ་ལ་ཟུར་བཀག་ཏུ་བསྡད་མཁན་བོད་མི་571དང་ཚོགས་སྡེའི་ཟུར་བཀག་ཁང་དུ་མི་གྲངས་166བཅས་ཁྱོན་བསྡོམས་ཟུར་བཀག་ཏུ་བསྡད་མཁན་མི་གྲངས་737ཡོད་པ་དང་། འདས་པའི་བདུན་ཕྲག་གཅིག་རིང་རྒྱ་གར་ནང་བོད་མི་གྲངས་985ལ་ནད་གཞི་ཕོག་ཡོད་མེད་བརྟག་དཔྱད་གནང་ཡོད་འདུག། གཞན་ཡང་རྒྱ་གར་རྒྱལ་ཡོངས་ནང་འདི་ཚེས་28ཉིན་གྱི་ཕྱི་དྲོ་བར་ནད་ཀྱིས་མནར་བཞིན་པ་མི་གྲངས་ས་ཡ་གཉིས་དང་འབུམ་གཅིག་ལྷག་བྱུང་འདུག་པ་དང་། ནད་དུག་དེའི་དབང་གིས་ད་བར་མི་གྲངས་འབུམ་བཞི་དང་ཁྲི་དགུ་ལྷག་འདས་གྲོངས་སུ་ཕྱིན་ཡོད་པ་རྒྱ་གར་དབུས་འཕྲོད་བསྟེན་ལས་ཁུངས་ནས་བསྒྲགས་འདུག། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་ཡིན། རྒྱ་ནག་པེ་ཅིང་དུ་དགུན་དུས་ཨོ་ལིམ་པིག་འཚོགས་རྒྱུར་ཉིན་ཤས་ལས་ལྷག་མེད་པའི་དུས་སྐབས་འདིར། བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས་འཛམ་གླིང་ས་ཕྱོགས་གང་སར་ལས་འགུལ་སྣ་མང་སྤེལ་བཞིན་པའི་ཁྲོད། སྤྱི་ཟླ་དང་པོའི་ཚེས་27ཉིན། ཡུ་རོབ་ཀྱི་ནོར་ཝེ་རྒྱལ་ས་ཨོ་སི་ལོ་རུ་ཡོད་པའི་ཕྱི་སྲིད་བློན་ཆེན་ལས་ཁུངས་མདུན། ནོར་ཝེ་ནང་གི་བོད་མི་དང་ནོར་ཝེ་ཐེ་ཝན་མཐུན་གྲོགས་ཚོགས་པ། དེ་བཞིན་ནོར་ཝེ་གུ་ཡངས་ཆབ་སྲིད་ཚོགས་པའི་འཐུས་མི་ཨོ་ལ་ཨེབ་སི་ཊུན་བཅས་ཕེབས་ཏེ། ནོར་ཝེ་གཞུང་གིས་གཞུང་འབྲེལ་ཐོག་ནས་རྒྱ་ནག་དགུན་དུས་ཨོ་ལིམ་པིག་རྩེད་འགྲན་འདིའི་ནང་དུ་ངོ་རྒོལ་གནང་དགོས་པ་དང་། རྒྱ་ནག་གཞུང་གི་གདུག་རྩུབ་ཀྱི་བྱ་ཐབས་རྣམས་ཐེར་འདོན་བྱ་དགོས་པའི་དགོས་འདུན་བཏོན་ཡོད་པ་རེད། ཡང་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ཁུལ་དུ་རྟེན་གཞི་བྱས་པའི་རྒྱ་ནག་གཞུང་ཚབ་མདུན་ཕྱི་ཟླ་དང་པོའི་ཚེས་27ཉིན་རྔམ་སྟོན་ངོ་རྒོལ་གནང་བའི་སྐབས་ལ། ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་ཁྲིས་སི་མིཐ་ལགས་ཀྱིས་གཏམ་བཤད་གནང་བའི་སྐབས། གདུག་རྩུབ་ཅན་གྱི་རྒྱ་ནག་གཞུང་གི་ཁ་གཏད་དུ་རྒྱ་ནག་གི་མངའ་འོག་ཏུ་མྱོང་བཞིན་པའི་བོད་མི་དང་ཡུ་གུར། ཡེ་ཤུ། ཧྥ་ལུན་གོང་བཅས་ཀྱི་ཐོག་ལ་ཆོས་དད་བྱེད་ཕྱོགས་ཐོག་ནས་དམ་དྲག་དང་གདུག་རྩུབ་གཏོང་བཞིན་པར་དོ་ཁུར་ཆེན་པོ་ཡོད་ཅེས་གསུངས་པ་དང་། འདིར་འདུ་འཛོམས་བྱས་པ་ནི་གདུག་རྩུབ་གཏོང་ཡུལ་གྱི་མི་མང་རྣམས་ཀྱི་ཆེད་དུ་དམིགས་པ་ཡིན་པ་གསུངས་ཡོད་པ་རེད། ཁོང་གིས་ད་དུང་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་ཚོགས་ཆུང་ལ་གདུག་རྩུབ་གཏོང་མཁན་གྱི་གཞུང་འཛིན་པ་དང་མཉམ་དུ་ལངས་པ་ལས། གདུག་རྩུབ་མྱོང་མཁན་གྱི་མི་རིགས་རྣམས་ཀྱི་མཉམ་དུ་ལངས་དགོས་པ་འདི་གལ་ཆེན་པོ་ཡིན་པ་བརྗོད་དེ། ངོ་རྒོལ་བྱེད་དགོས་པ་ཆགས་ཡོད་པ་གསུངས་ཡོད་པ་རེད། པེ་ཅིན་ཨོ་ལིམ་པིག་རྩེད་འགྲན་ལ་མཐུན་འགྱུར་བྱེད་མཁན་ཨེ་ལི་ཡན་སི་བཟོ་ཚོང་ཁང་གི་ལས་ཁུངས་དབུས་མའི་མདུན་དུ་ལས་འགུལ་བས་ཕྱག་རྟགས་བརྒྱབ་སྟེ་རྩེད་འགྲན་ནང་དུ་མཉམ་ལས་བྱེད་རྒྱུ་མེད་པའི་རྔམ་སྟོན་ལས་འགུལ་སྤེལ་ཡོད་པ། འདི་ག་རླུང་འཕྲིན་ཁང་ནས་ཤེས་རྟོགས་བྱུང་ཡོད། Drop your sponsorship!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  No Beijing! པེ་ཅིན་དགུན་དུས་ཨོ་ལིམ་པིག་རྩེད་འགྲན་ལ་དཔལ་འབྱོར་གྱི་སྦྱིན་བདག་བྱེད་མཁན་ཨ་ལི་ཡན་སི་ཞེས་འཇར་མན་རྒྱལ་ས་འབར་ལིན་ནང་དུ་ཡོད་པའི་ཚོང་དོན་སྒྲིག་འཛུགས་ཀྱི་ལས་ཁུངས་དབུས་མའི་མདུན། མི་རིགས་རྩ་མེད་བཟོ་བའི་རྩེད་འགྲན་འདིར་མཐུན་འགྱུར་བྱེད་རྒྱུ་མཚམས་འཇོག་བྱེད་དགོས་ཞེས་ལས་འགུལ་སྤེལ་ཡོད་པ་རེད། Allianz Versicherung ལྟ་བུ་པེ་ཅིང་རྩེད་མོ་ལ་མཐུན་རྐྱེན་རོགས་རམ་དང་སྦྱིན་བདག་བྱས་པ་ནི་ནོར་འཁྲུལ་ཆེན་པོ་རེད། འགྲོ་བ་མིའི་ཐོབ་ཐང་ལ་རྡོག་རྫིས་བྱས་པ་རེད། དེ་ལ་ང་ཚོས་ངོ་རྒོལ་མཐའ་གཅིག་ཏུ་བྱེད་ཀྱི་ཡོད། སྤྱི་ཟླ་དང་པོའི་ཚེས་21ཉིན་ཏེ་པེ་ཅིང་དུ་དགུན་དུས་ཨོ་ལིམ་པིག་འཚོགས་རྒྱུར་གཟའ་འཁོར་གཉིས་ལས་མེད་པའི་དུས་ཚོད་སྐབས་འདིར། བོད་མི་དང་འཇར་མན། ཇིའུ་མི་རིགས་ཡིན་པའི་བོད་དོན་ལས་འགུལ་བ་ཚོས་རྔམ་སྟོན་ངོ་རྒོལ་སྐད་འབོད་བྱས་པ་དང་། བོད་མི་གཅིག་དང་ཇིའུ་མི་རིགས་ཡིན་པའི་ལས་འགུལ་བ་གཉིས་ས་གནས་འབར་ལིན་གྱི་ཆུ་ཚོད་10པའི་ཐོག་བཟོ་ཚོང་སྡེ་ཚན་དེ་ཡི་ལས་ཁུངས་ནང་དུ་བསྐྱོད་དེ། ལས་ཁུངས་ཀྱི་རྒྱལ་སྒོའི་མདུན་རང་ཉིད་ཀྱི་སྐེ་ལ་ལྕགས་ཐག་གིས་བསྡམས་ཏེ། ང་ཚོས་བོད་རང་དབང་ཆེད་ལས་འགུལ་སྤེལ་གྱི་ཡོད་ཅིང་། རྒྱ་ནག་གིས་བོད་བཙན་བཟུང་བྱས་པ་འདིར་རྒྱབ་སྐྱོར་མི་བྱེད་རོགས་ཞེས་སྐད་འབོད་སྒྲོག་ཡོད་པ་རེད། Fight for Tibet's liberation! No! ལས་འགུལ་འདིའི་བརྒྱུད་རྒྱ་ནག་གཞུང་གིས་བོད་དང་ཤར་ཏུར་ཀི་སི་ཐན་གྱི་ཡུ་གུར་གྲངས་ཉུང་མི་རིགས་ཐོག་ལ་གདུག་རྩུབ་ཀྱི་སྲིད་བྱུས་ལག་བསྟར་བྱེད་བཞིན་པ་རྣམས་མཚམས་འཇོག་བྱེད་དགོས་པའི་དགོས་འདུན་བཏོན་ཡོད་པ་རེད། རང་ཉིད་བཟོ་ཚོང་ཁང་གི་མདུན་དུ་ལྕགས་ཐག་བརྒྱབ་སྟེ་ངོ་རྒོལ་གནང་མཁན་བོད་མི་ལོ་ན་73ཡིན་པའི་བོད་དོན་ཁོར་ཡུག་དང་བླངས་ལས་འགུལ་བ་པད་མ་དབང་རྒྱལ་ལགས་ཀྱིས། རྒྱ་ནག་དམར་ཤོག་གིས་བོད་བཙན་བཟུང་བྱས་ནས་ལོ་70སོང་ཡང་། བོད་དོན་དཀའ་རྙོག་མ་སེལ་གྱི་བར་དུ་ལས་འགུལ་སྤེལ་རྒྱུ་ནམ་ཡང་མཚམས་འཇོག་བྱེད་ཀྱི་མིན་ཞེས་འགྲེལ་བརྗོད་གནང་བྱུང་། བོད་ལ་རྒྱ་ནག་གིས་བཙན་འཛུལ་བྱས་ནས་ལོ་70ཙམ་ཕྱིན་པ་རེད། ད་དུང་ལོ་80 90 100 ག་ཚོད་འགོར་ན་ཡང་ང་ཚོའི་འཐབ་རྩོད་འདི་མུ་མཐུད་ནས་བྱེད་རྒྱུ་ཡིན། པད་མ་དབང་རྒྱལ་ལགས་ནི་རང་ལོ་6ཡིན་དུས་བོད་ནས་བྲོས་བྱོལ་ལ་ཡོང་དགོས་བྱུང་བ་དང་། བོད་མིའི་གཞི་རིམ་གྱི་བདག་དབང་འཐབ་རྩོད་ལ་ལོ་ཡུན་འདི་འདྲ་ཞིག་འགོར་ཡོང་བསམ་པའི་ཚོད་དཔག་གནང་མེད་ཅེས་འགྲེལ་བརྗོད་གནང་གི་འདུག Tibet Initiative Deutschland ཞེས་འཇར་མན་བོད་དོན་ལས་འགུལ་ཚོགས་པས་ཨེ་ལི་ཡན་སི་བཟོ་ཚོང་ཁང་ལ་རྒྱ་ནག་པེ་ཅིང་དུ་འཚོགས་རྒྱུའི་ཨོ་ལིམ་པིག་རྩེད་འགྲན་ནང་མཉམ་འབྲེལ་བྱེད་རྒྱུ་མེད་པའི་ཞུ་ཡིག་ལ་མི་གྲངས་46000གི་མིང་རྟགས་བརྒྱབ་པ་ཞིག་འགོད་འབུལ་བྱས་ཡོད་ཀྱང་། ད་བར་ལན་འདེབས་འབྱོར་མི་འདུག་ཨེ་ལི་ཡན་སི་ཞེས་ཉེན་སྲུང་ལྟ་ཕྱོགས་ཀྱི་ཚོང་དོན་ལས་ཁུངས་དབུས་མའི་མདུན་བོད་མི་དང་བོད་དོན་རྒྱབ་སྐྱོར་བའི་སྐད་འབོད་ཁྲོད། ལས་ཁུངས་མདུན་དུ་ལྕགས་ཐག་རྒྱག་མཁན་རང་ལོ་23ཡིན་པ་མི་ཤ་ཨུ་ཤ་ཀོབ་ལགས་ཀྱིས། Ali's ignorance is the evidence that Nazi money བཟོ་ཚོང་ཁང་འདི་ཡིས་ལོ་80འི་གོང་ལ་འཇར་མན་གྱི་ནཱ་ཛི་རིང་ལུགས་ལ་རྒྱབ་སྐྱོར་བྱས་ཏེ་ལོ་རྒྱུས་ནང་དུ་དཀའ་ངལ་ཁག་ལ་གདོང་ལེན་བྱས་པ་བྱུང་ཡོད་ཀྱང་། ད་རེས་སླར་ཡང་རྒྱ་ནག་ནང་དུ་སྲོལ་རྒྱུན་མི་རིགས་རྩ་མེད་བཟོ་བའི་ལས་དོན་ལ་རྒྱབ་སྐྱོར་གྱིས་རྩེད་འགྲན་འདི་ལ་རྒྱབ་སྐྱོར་བྱས་པ་ཡིན་ན། ངོ་ཚ་ཁ་སྐྱེངས་བྱེད་དགོས་པའི་ལོ་རྒྱུས་ཀྱི་བྱུང་བ་འདི་བསྐྱར་ཟློས་བྱས་པ་ཞིག་ཆགས་ཀྱི་རེད་ཅེས་གསུངས་འདུག་བོད་རང་བཙན་སློབ་ཕྲུག་ཚོགས་པ་དང་བོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ས་གནས་གང་སར་བོད་མི་ཚོས་རྔམ་སྟོན་ངོ་རྒོལ་དང་ཞུ་སྐུལ་སོགས་ཀྱི་ལས་འགུལ་སྣ་ཚོགས་སྤེལ་ནས། པེ་ཅིང་ཨོ་ལིམ་པིག་རྩེད་འགྲན་ལ་སྦྱིན་བདག་བྱེད་མཁན་གྱི་བཟོ་ཚོང་སྡེ་ཚན་མར་སི་དང་། ཨེར་བི་ཨེན་བི། དེ་བཞིན་རྒྱལ་སྤྱིའི་བརྒྱུད་ལམ་BBCདང་། NBCབཅས་ལ་མཉམ་ལས་བྱེད་རྒྱུ་མེད་པའི་ལས་འགུལ་བསྟུད་མར་སྤེལ་དང་སྤེལ་མུས་ཡིན་པ་རེད། བརྙན་པར་སྒྲིག་སྦྱོར་གནང་མཁན་ནོར་བདེ་སྒྲོལ་མ་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་སྤྱི་ཁྱབ་པ་མི་ཤེལ་བྷེ་ཆེ་ལེད་མཆོག་ནས་ལོ་མང་རིང་ཤར་ཏུར་ཀི་སི་ཐན་ནང་དུ་རང་དབང་ལྡན་པའི་སྒོ་ནས་གཞུང་འབྲེལ་རྟོག་ཞིབ་ཏུ་སྐོར་སྐྱོད་གནང་རྒྱུར་འདུན་པ་ཡོད་པ་བརྗོད་ཡོད་ཀྱང་། རྒྱ་ནག་གཞུང་ནས་སྐོར་སྐྱོད་གནང་ཕྱོགས་ཀྱི་སྔོན་འགྲོའི་ཆ་རྐྱེན་དུ་བསྙད་དེ། དོན་འབྲས་བྱུང་མེད་ཀྱང་། ཉེ་ཆར་རྒྱ་ནག་གཞུང་གིས་ཕྱི་ཟླ་2པའི་ཚེས་20ཉིན་པེ་ཅིན་རྒྱལ་སྤྱིའི་ཨོ་ལིམ་པིག་གི་རྩེད་འགྲན་དེ་མཇུག་སྒྲིལ་བའི་མཚམས་སུ། རྒྱལ་ཚོགས་ཀྱི་འགྲོ་བ་མི་ཡི་ཐོབ་ཐང་ལྷན་ཚོགས་ཀྱི་སྤྱི་ཁྱབ་པ་འགན་འཛིན་མི་ཤེལ་བྷེ་ཆེ་ལེད་མཆོག་ཤར་ཏུར་ཀི་སི་ཐན་གྱི་ནང་དུ་འཚམས་གཟིགས་གནང་རོགས་ཞེས་འགྲེལ་བརྗོད་བྱས་ཡོད་པ་རེད། འོན་ཀྱང་འཚམས་གཟིགས་དེ་བཞིན་རྒྱ་ནག་གཞུང་ཕྱོགས་ནས་མཛའ་འབྲེལ་གྱི་རྣམ་པའི་ཐོག་ནས་མ་གཏོགས་ཞིབ་འཇུག་གི་ངོ་བོའི་ཐོག་ནས་ངོས་འཛིན་བྱེད་རྒྱུ་མིན་པ་བརྗོད་ཡོད་པ་དང་། སྐོར་སྐྱོད་ཀྱི་རྗེས་སུ་ཤར་ཏུར་ཀི་སི་ཐན་གྱི་ནང་དུ་གནས་སྟངས་སྐོར་སྙན་ཐོ་འདོན་སྤེལ་མི་ཆོག་པའི་ཆ་རྐྱེན་བཏོན་ཡོད་པ་རོའི་ཊར་གསར་སྤེལ་ཁང་གིས་གནས་ཚུལ་ལུང་འདྲེན་བྱས་འདུག་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་རྒྱ་ནག་ཚན་པའི་ཉམས་ཞིབ་འགན་འཛིན་སོ་ཧྥི་རི་ཆར་སན་ལགས་ཀྱིས། དགུན་དུས་ཀྱི་རྩེད་འགྲན་འཚོགས་ལ་ཉེ་བའི་སྐབས་སུ་རྒྱ་ནག་གཞུང་གིས་རྒྱལ་སྤྱིའི་སྤྱི་ཚོགས་ལ་གཡོ་ཇུས་ཀྱི་བྱ་ཐབས་འཛིན་ནས། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་སྤྱི་ཁྱབ་པ་མཆོག་རྒྱ་ནག་གི་མགོ་སྐོར་བསླུ་བྲིད་འོག་ཏུ་མ་ཚུད་པའི་དོགས་ཟོན་བྱ་རྒྱུ་དེ་གལ་ཆེ་ཡིན་པ་གསུངས་ཡོད་པ་རེད། ལ་དྭགས་ས་གནས་སུ་བོད་ཀྱི་བུད་མེད་ལྷན་ཚོགས་དང་ས་གནས་གཞོན་ནུ་ལྷན་ཚོགས་གཉིས་ཀྱི་གོ་སྒྲིག་འོག་ཨོ་ལིམ་པིག་གི་རྩེད་འགྲན་ལ་ལྟ་རྒྱུ་མིན་ཞེས་པའི་ལས་འགུལ་ཞིག་ལ་དྭགས་ཝ་རི་ལར་སྤེལ་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། པེ་ཅིང་ཨོ་ལིམ་པིག་རྩེད་འགྲན་ཆེན་པོ་འདི། ང་ཚོས་མཐའ་གཅིག་ཏུ་ལྟ་ཡི་མེད། བོད་རྒྱལ་ལོ། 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 ཕྱི་ཟླ་5པའི་ཚེས་4ལ་རྒྱལ་སྤྱིའི་དགུན་དུས་ཀྱི་ཨོ་ལིམ་པིག་རྩེད་འགྲན་དེ་པེ་ཅིང་ལ་འཁེལ་རྒྱུ་གཏན་འཁེལ་ཡོད་དུས། འདི་ག་ལ་དྭགས་བསོད་ནམས་གླིང་ས་གནས་བུད་མེད་ལྷན་ཚོགས་དང་བོད་ཀྱི་གཞོན་ནུ་ལྷན་ཚོགས་གཉིས་ཀྱི་གོ་སྒྲིག་འོག་འདི་ག་ལ་ཝ་རི་ལ་ཡི་བརྩིས་པ་ཡིན་ན། ད་ལན་རྒྱ་མཚོ་ནས་ཐོན་ཚད་17000ཆགས་ཀྱི་ཡོད་རེད། ཁོ་རང་ཚོས་ད་རིང་གི་ལས་འགུལ་གཙོ་བོ་དེ་ད་ལྟ་ཕྱི་ཟླ་2པའི་གི་ཚེས་4ལ་འཚོགས་རྒྱུ་གཏན་འཁེལ་ཡོད་དུས། ཁོ་རང་ཚོས་འདི་ལ་ང་ཚོ་ལྟ་ཡ་མིན་ལབ་ནས་དེ་ལ་ལས་འགུལ་ཞིག་སྤེལ་འདུག་གཤམ་ལ་ཁོ་རང་ཚོས་ད་ལན་གོ་སྒྲིག་ག་ཞིག་ནས་ཞུས་ཡིན་མིན་དང་ལས་འགུལ་སྤེལ་དགོས་པའི་རྒྱུ་མཚན་རྣམས་གཟིགས་གནང་ཡོང་བ་ཞུ། པེ་ཅིང་ཨོ་ལིམ་པིག་བཙུགས་དགོས་བཙུགས་ཡས་དེ་དཔེ་གནས་སྟངས་སྐྱོ་བོ་ཆགས་ཀྱི་འདུག་ཞུ་ཡས་ཡིན། ག་ཅི་ལབ་ན་དངུལ་དང་མིའི་རིན་ཐང་བྱས་ན་དངོས་གནས་བྱས་ན་ད་དངུལ་གྱི་རིན་ཐང་དེ་ཆུང་ང་རེ་ཆགས་ཀྱི་ཡོད་རེད། ད་ལྟ་IOCགིས་བྱས་དེ་དངུལ་གྱི་རིན་ཐང་དེ་ཆེ་བརྩིས་ནས་མི་གི་རིན་ཐང་དེ་ཆུང་ང་བཏང་སོང་ཞུ་ཡས་ཡིན། འདི་བྱས་ནས་ང་ཚོ་གི་ག་རེ་ང་ཚོ་གི་ས་གནས་སླེ་གི་བོད་ཀྱི་གཞོན་ནུ་ལྷན་ཚོགས་དང་བུད་མེད་ལྷན་ཚོགས་ཀྱི་རེ་བ་ཅིག་ག་རེ་ཡོད་ལབ་ན་སྤྱི་ཟླ་2པ་གི་ཏ་རིག་4དེ་པེ་ཅིང་གི་ཨོ་ལིམ་པིག་འགོ་བཙུགས་ཀྱི་ཡོད་དུས་ང་ཚོ་གི་འཛམ་གླིང་ནང་ལ་ཧིའུ་མེན་རའིཊ་གི་ཉི་མ་ནག་པོ་འདྲ་ཞིག་བརྩི་རོགས་བྱས་ཞུ་གི་ཡོད། ང་ཚོ་གི་ད་འདི་ག་རེ་ཡིན་ལབ་ན་རྩེད་འགྲན་པ་ཚོ་ལ་རྩེད་འགྲན་པ་འདི་གི་རྩེད་འགྲན་པ་ཚོ་གི་ཁོང་ཚོ་གི་ཕར་ལ་རྩེད་མོ་རྩེ་ག་ལ་འགྲོ་ཡོང་དུས་སྐབས་སུ་ལ་རྩེད་འགྲན་པ་སུ་འདྲ་ཞིག་ནས་ཝིག་ཊོ་རི་སི་ཊེན་འདི་ག་ལ་གལ་སྲིད་ཡར་ལངས་ནས་གལ་སྲིད་ཐོབ་པ་ཡིན་ནས་སོ་སོ་གི་ག་ཚོད་ཡོད་པ་ཡིན་ནས་སོ་སོ་སེམས་པ་ནང་ག་རེ་བཞག་རོགས་ཅིག་ལབ་ཡིན་ན་ཁྱོད་རང་ཧིའུ་མེན་རའིཊ་ཅིག་བསད་ནས་ཝིག་ཊོ་རི་སི་ཊེན་འདི་ག་ལ་ལངས་ཀྱི་ཡོད་བསམ་ནས་འདི་འདྲའི་ཅིག་གི་ད་ལན་སྤྲད་ཞུ་དུས་ད་ལན་ང་ཚོ་ཝ་རི་ལ་ལ་ང་ཚོ་ཝིག་ཊོ་རི་སི་ཊེན་དང་མཉམ་དུ་ལ་I will not watch, hashtag I will not watch Beijing Olympics 2022 མཉམ་དུ་ལ་སྔོན་ལ་ང་ཚོ་ད་གཞོན་ནུ་གི་ཚོགས་མི་གི་གསུང་བ་ནང་བཞིན་གྱི་རྒྱུན་ལས་ཀྱི་གསུང་བ་ནང་བཞིན་གྱི་February 4th will be considered a black day for human rights. ད་སླེབས་ལ་ཉེ་བའི་2022དགུན་དུས་ཨོ་ལིམ་པིག་འདི་ལ་མཐའ་གཅིག་ཏུ་དགག་པ་རྒྱག་ཡོད། དགག་པ་རྒྱག་དགོས་ཡ་ལ་རྒྱུ་མཚན་ཁ་ཤས་ཡོད། ང་རང་ཚོ་བོད་པ་གཅིག་པོ་མ་ཡིན་པར་ཡུ་གུར་ཧོང་ཀོང་དང་ནང་བཞིན་གྱི་རྒྱལ་ཁབ་མང་པོ་ཞིག་གི་འགྲོ་བ་མིའི་ཐོབ་ཐང་སྒང་ལ་ཡ་རྒྱ་མི་གིས་བཙན་གནོན་དྲག་པོ་བྱེད་ཀྱི་ཡོད་རེད། ང་རང་ཚོའི་རྒྱལ་ཁབ་འདི་གནས་དང་མ་གནས་དེ་གཙོ་བོ་སྐད་ཡིག་ལ་རག་ལས་ཀྱི་ཡོད་རེད། སོང་ཙང་རྒྱ་མིས་ག་རེ་བྱེད་ཀྱི་ཡོད་རེད་ལབ་པ་ན་ང་རང་ཚོ་གི་སྐད་ཡིག་མི་རིགས་ཀྱི་ངོ་བོ་དང་ནང་བཞིན་གྱི་ཆོས་དང་རིག་གཞུང་དེ་གས་དེ་རྩ་མེད་བཏང་ཡ་གི་ཆེད་དུ་ལ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱེད་ཀྱི་ཡོད་རེད། དཔེར་ན། ཉེ་ཆར་ལ་ང་རང་ཚོ་བོད་ནང་ལ་ཡ་བོར་ཌིང་སློབ་གྲྭ་ཞིག་སྒོ་ཕྱེ། སློབ་གྲྭ་དེ་ནང་ལ་ང་རང་ཚོ་གི་བོད་ཕྲུག་དེ་གས་ཡིན་གཅིག་མིན་གཅིག་བཏང་དགོས་ཡོད་ཟེར། སློབ་གྲྭ་དེ་ནང་ཡོད་ཡོད་ཀྱི་བོད་པའི་ཕྲུ་གུ་དེ་གས་དེ་སོ་སོ་ཕ་མ་དང་ཐུག་ཡ་མེད་པ། སྐད་ཡིག་སྦྱང་ཡ་གི་རང་དབང་མེད་པ། ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡ་གི་རང་དབང་མེད་པ། ཁོང་ཚོ་ ཨ་ནི་དཀའ་ངལ་མང་པོ་ཅིག་ཨ་ནི་འཕྲད་དང་འཕྲད་མུས་རེད་ཟེར། ཨ་ནི་རྒྱ་མི་གིས་ག་རེ་ལབ་ཡོད་ལབ་པ་ན། ང་རང་ཚོ་བོད་ནང་ཡོད་པའི་གི་བོད་མི་འདི་གའི་གི་འཚོ་བ་གནས་སྟངས་དེ་ཧ་ཅང་གི་ཡག་པོ་ཡོད་ཅེས་བསྒྲགས་གཏམ་རྫུན་གཏམ་མང་པོ་ཅིག་བཤད་ཀྱི་ཡོད་རེད་ཟེར། ཨ་ནི་ང་རང་ཚོ་བོད་ཀྱི་ཆེད་དུ་སྐུ་ལུས་མེར་སྲེག་བཏང་མཁན་འདི་གའི་དེ་བོད་ནང་ལ་སྐྱིད་དྲགས་ནས་བཏང་གི་ཡོད་མ་རེད། བོད་ནང་ལ་ཨ་ཆེ་འུ་ཐུག་ཐ་ན་སོ་སོ་གི་ལུས་པོ་དེ་ཡང་མཆོད་མེ་ཕུལ་དགོས་རེད། Hashtag No Beijing Olympic2022། ངས་ལྟ་གི་མེད། པེ་ཅིང་རྩེད་འགྲན་ཆེན་མོ་2022། Hashtag I will not watch Beijing Olympic2022། ངས་ལྟ་གི་མེད། དགུན་དུས་པེ་ཅིང་ཨོ་ལིམ་པིག་རྩེད་འགྲན་ཆེན་མོ། Hashtag I will not watch Beijing Olympics2022. I will not watch Beijing Olympic2022. ལ་དྭགས་ལ་བརྩིས་པ་ཡིན་ན་དེ་སྔོན་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་དང་བོད་ཀྱི་གཞོན་ནུ་ལྷན་ཚོགས། ཡང་རང་དབང་རྒྱབ་སྐྱོར་ཚོགས་པའི་ཨ་ནི་ཚོགས་པ་མང་པོ་ཅིག་གིས་དུས་ནས་དུས་སུ་ལ་དྭགས་གླེ་བན་ཛར་ཁྲོམ་གཞུང་ལ་ཡིན་འགྲོ། འཛམ་གླིང་ནང་ལ་མཐོ་ཤོས་ལ་ཁོང་ཚོས་འདི་ལས་འགུལ་སྤེལ་ཡོད་རེད། ཨ་ནི་ད་རིང་ཝ་རི་ལ་ལ་ཨ་ནི་ཚ་གྲང་གི་ཨ་ནི་སྐད་ཆ་བཤད་པ་ཡིན་ན་ཨ་ནི་ད་ལྟ་མའི་ནས་20་ཨ་འདྲ་ཆགས་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ནས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་ཝ་རི་ལ་ནས་སྙན་སྒྲོན་ཞུས་ཟིན་པ་ཡིན། རྒྱ་ནག་རྒྱལ་ས་པེ་ཅིང་དུ་འཚོགས་རྒྱུའི་ཨོ་ལིམ་པིག་དགུན་དུས་རྩེད་འགྲན་དེའི་ནང་དུ་བོད་རིགས་རྩེད་འགྲན་པ་གཉིས་མཉམ་ཞུགས་བྱེད་རྒྱུ་ཡིན་འདུག་པ་དང་། ཁོང་གཉིས་ནི་ལོ་ན་18་ལ་སོན་པའི་ཆབ་མདོ་གྲོང་ཁྱེར་ནས་ཡིན་པའི་དབྱངས་ཅན་ལྷ་མོ་ལགས་དང་། ནག་ཆུ་གྲོང་ཁྱེར་འབྲི་རུ་རྫོང་ནས་ཚེ་རིང་དགྲ་འདུལ་ལགས་ཡིན་ཞིང་། ཁོང་གཉིས་ཀྱིས་གངས་འཁྱགས་པང་ལེབ་ཐོག་འཁྱགས་ཤུད་འགྲན་བསྡུར་དང་གངས་ཤུད་འགྲན་བསྡུར་བཅས་ཀྱི་དགུན་དུས་ཀྱི་ཨོ་ལིམ་པིག་རྩེད་འགྲན་ནང་དུ་མཉམ་ཞུགས་བྱེད་རྒྱུ་ཡིན་པ་རྒྱ་ནག་གི་གསར་ལམ་ཁག་གི་ནང་ལ་བསྒྲགས་ཡོད་པ་རེད། པེ་ཅིང་གི་དགུན་དུས་ཨོ་ལིམ་པིག་རྩེད་འགྲན་ལ་ངོ་རྒོལ་ཞུ་གཏུག་ཆེད་ད་སྐབས་ཡུ་རོབ་ནང་དུ་སྐོར་སྐྱོད་གནང་བཞིན་པའི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ཀྱིས། བོད་མི་གཉིས་ཨོ་ལིམ་པིག་རྩེད་འགྲན་ནང་དུ་མཉམ་ཞུགས་ཐུབ་ཡོད་ན་ཡང་ཁོང་ཚོའི་འདོད་པ་ཡོད་མེད་ལ་མ་ལྟོས་པར་མི་རིགས་ཤིག་གི་ཚབ་མཚོན་པར་དབང་ཆ་བེད་སྤྱོད་བཏང་ནས་ཁྱབ་བསྒྲགས་བྱེད་ཀྱི་ཡོད་པར་ངོས་འཛིན་བྱེད་ཀྱི་ཡོད་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ཡོད་པ་རེད། ཡང་ཁེ་ན་ཌར་གནས་བཞུགས་ཨོ་ལིམ་པིག་གི་དཔལ་འབར་རྩིས་སྤྲོད་བྱེད་ཡུལ་ཡུ་རོབ་གྷི་རིས་ནང་དུ་ངོ་རྒོལ་གནང་མཁན་འཆི་མེད་ལྷ་མོ་ལགས་ཀྱིས། ཨོ་ལིམ་པིག་རྩེད་འགྲན་ནང་བོད་མི་མཉམ་ཞུགས་ཐུབ་པར་ང་བོད་མི་ཞིག་ཡིན་པའི་ཆ་ནས་སྤོབས་པ་དང་དགའ་བསུ་ཡོད་ན་ཡང་། ཁོང་རྣམ་པས་བོད་ནང་གི་དངོས་ཡོད་གནས་སྟངས་མཁྱེན་རྟོགས་ཐུབ་རྒྱུ་གལ་ཆེ་ཡིན་པའི་ཁར། བོད་ཕྱི་ནང་གཉིས་ཀྱི་བོད་མིའི་དབར་ཕན་ཚུན་རྒྱབ་སྐྱོར་གནང་རྒྱུ་དེ་གལ་ཆེ་ཡིན་པའི་བསམ་ཚུལ་གསུངས་འདུག་བཞུགས་སྒར་རྡ་རམ་ས་ལའི་ཁུལ་དུ་ཏོག་དབྱིབས་ནད་ཡམས་ཁྱབ་གདལ་ཆེ་བའི་རྐྱེན་གྱིས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས། རྒྱ་གར་དམངས་གཙོའི་དབུ་བརྙེས་པའི་དུས་ཆེན་ཉིན། མི་སྣ་འདུ་འཛོམས་ཀྱི་ཐོག་ནས་གཞུང་འབྲེལ་སྲུང་བརྩི་ཞུ་ཐུབ་མེད་ཀྱང་། སྲིད་སྐྱོང་མཆོག་ནས་རྒྱ་གར་གཞུང་མང་གཉིས་ལ་འཚམས་འདྲི་ཞུས་ཏེ། རྒྱ་གར་གཞུང་གིས་བོད་མིར་རོགས་སྐྱོར་གནང་བར་བཀའ་དྲིན་རྗེས་དྲན་ཞུས་ཡོད་པ་རེད། བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ལོ་ལྟར་སྤྱི་ཟླ་དང་པོའི་ཚེས་26་ཉིན་ཏེ། རྒྱ་གར་གྱི་རྩ་ཁྲིམས་གཏན་འབེབས་དང་དམངས་གཙོའི་སྤྱི་མཐུན་རྒྱལ་ཁབ་དབུ་བརྙེས་པའི་ཉིན་མོ་ཞེས་རྒྱ་གར་རྒྱལ་ཡོངས་ནང་རྣམ་པ་འདྲ་མིན་གྱི་ཐོག་ནས་སྲུང་བརྩི་ཞུ་སྲོལ་ཡོད་ཀྱང་། ད་ཆ་རྒྱ་གར་ནང་ཏོག་དབྱིབས་ནད་དུག་ཁྱབ་གདལ་ཆེ་བས་མང་ཚོགས་འདུ་འཛོམས་རིགས་ལ་བཀག་འགོག་བྱེད་བཞིན་ཡོད་པ་མ་ཟད། ཉིན་འདིར་རྒྱལ་ས་ལྡི་ལི་ཁུལ་དུ་རྒྱ་གར་དམངས་གཙོའི་སྤྱི་མཐུན་རྒྱལ་ཁབ་དབུ་བརྙེས་ཏེ་མི་ལོ་73་འཁོར་བའི་དུས་དྲན་གྱི་གཞུང་འབྲེལ་མཛད་སྒོ་དེ་ཡང་ནམ་རྒྱུན་ལྟར་མིན་པར། མི་མང་5000་ཙམ་ལས་འདུ་འཛོམས་མེད་པའི་སྒོ་ནས་སྲིད་བློན་མོ་དི་མཆོག་དང་སྲིད་འཛིན་རམ་ནཱཐ་ཀོ་བིན་མཆོག་རྣམ་གཉིས་དབུ་བཞུགས་ཐོག་རྒྱ་གར་དམངས་གཙོའི་དབུ་བརྙེས་པའི་དུས་དྲན་སྲུང་བརྩི་ཞུས་འདུག་པ་མ་ཟད། བཞུགས་སྒར་རྡ་རམ་ས་ལའི་ཁུལ་དུ་ཡང་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཧི་མ་ཅལ་མངའ་སྡེ་གཞུང་གི་ནད་དུག་སྔོན་འགོག་ཚོད་འཛིན་ལམ་སྟོན་ལྟར། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་གཞུང་འབྲེལ་མཛད་སྒོ་དེ་བཞིན་ཚོགས་མེད་པ་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ད་རིང་རྩ་བའི་ད་ལྟ་ཏོག་དབྱིབས་ནད་དུག་གི་རྦ་རླབས་གསུམ་པ་ཞིག་དང་རྒྱ་གར་ནང་ཁྱབ་གདལ་འགྲོ་བསྡད་ཡོད་རེད། རྒྱལ་སྤྱིའི་ནང་ལ་ཁྱབ་གདལ་ཞིག་འགྲོ་བསྡད་ཡོད་རེད། ཨ་ནི་མངའ་སྡེ་གཞུང་ནས་ཀྱི་དེའི་སྒང་ལ་ད་ལྟ་དུས་ཆེན་སྲུང་བརྩི་ཞུ་ཡས་དང་འབྲེལ་བའི་ཐོག་ནས་ལངས་ཕྱོགས་ཅིག་གསར་འགོད་ཅིག་སྤེལ་གྱི་ཡོད་རེད། ཨ་ནི་བོད་མིའི་སྒྲིག་འཛུགས་ངོས་ནས་དེ་གལ་ཆེ་དོན་ཆེ་བྱས་བྱས་ད་རིང་རྦ་རླབས་གསུམ་པའི་གི་སྔོན་འགོག་དང་འབྲེལ་བའི་ཐོག་ནས་ཨ་ནི་དེ་ཚོགས་མ་དགོས་པའི་གནས་སྟངས་ཅིག་དགོངས་པ་བཞེས་པའི་ཐོག་ནས་ཨ་ནི་དེ་རིང་ཚོགས་ཡོད་མ་རེད་ཞུ་ཡ་ཡིན། འོན་ཀྱང་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྤྱི་ཚོགས་དྲ་ལམ་བརྒྱུད་ཉིན་འདིར་རྒྱ་གར་གཞུང་མང་གཉིས་ལ་འཚམས་འདྲི་གནང་འདུག་པ་དེའི་ནང་། དེ་རིང་ང་ཚོས་རྒྱ་གར་དང་དེའི་མི་མང་ལ་རྒྱ་གར་སྤྱི་མཐུན་རྒྱལ་ཁབ་ཆགས་པའི་ལོ་རྒྱུས་རང་བཞིན་གྱི་ཉིན་མོ་འདིར་འཚམས་འདྲི་ཞུ་རྒྱུ་དང་སྦྲགས། ངོས་ཀྱིས་རླབས་ཆེན་གྱི་རྒྱལ་ཁབ་དེ་ལ་བཀའ་དྲིན་རྗེས་དྲན་ཞུ་རྒྱུ་ཡིན་ལ། བོད་མིའི་སྒྲིག་འཛུགས་དང་གཞིས་བྱེས་གཉིས་ཀྱི་ཚབ་ཞུས་ཏེ། རྒྱ་གར་དམངས་གཙོའི་སྤྱི་མཐུན་རྒྱལ་ཁབ་དབུ་བརྙེས་ཏེ་མི་ལོ་73་འཁོར་བར་མཛའ་བརྩེ་ལྡན་པའི་ངང་འཚམས་འདྲི་ཞུ་རྒྱུ་ཡིན་ཞེས་འཁོད་འདུག་དེ་བཞིན་གོང་ཚེས་ཉིན་ཧི་མ་ཅལ་མངའ་སྡེ་ཡི་ཀང་ར་རྫོང་ལས་ཁུངས་ཀྱིས་རྡ་སའི་ཉེན་རྟོག་པའི་ཐང་ཆེན་དུ་རྒྱ་གར་དམངས་གཙོའི་སྤྱི་མཐུན་རྒྱལ་ཁབ་དབུ་བརྙེས་པའི་དུས་དྲན་མཛད་སྒོ་དེ་བཞིན་མི་མང་ཕོན་ཆེན་པོ་འདུ་འཛོམས་མེད་པའི་སྒོ་ནས་སྲུང་བརྩི་ཞུས་ཤིང་། སྐབས་དེར་བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་ལགས་དང་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་རྣམ་གཉིས་སྐུ་མགྲོན་དུ་ཆེད་ཕེབས་གནང་འདུག་གཞན་ཡང་ཕྱི་ལོ་1950་ལོའི་ཕྱི་ཟླ་དང་པོའི་ཚེས་26་ཉིན་རྒྱ་གར་གྱི་རྩ་ཁྲིམས་གསར་པ་གཏན་འབེབས་བྱས་ཏེ། རྒྱ་གར་རྒྱལ་ཁབ་དེ་བཞིན་དངོས་སུ་དམངས་གཙོའི་ལམ་ལུགས་ལྡན་པའི་རྒྱལ་ཁབ་ཞིག་ཆགས་ཡོད་པ་དང་། ཉིན་མོ་འདིར་རྒྱ་གར་དམངས་གཙོའི་ཉིན་མོ་ཞེས་འབོད་སྲོལ་ཡང་ཡོད་པ་དང་། ཉིན་འདིར་རྒྱལ་ས་ལྡི་ལིར་རྒྱ་གར་མངའ་སྡེ་སོ་སོ་ཡི་རིག་གཞུང་འཁྲབ་སྟོན་དང་སྦྲགས། རྒྱ་གར་གྱི་དཔུང་དམག་སྡེ་ཚན་ཚོས་རུ་སྒྲིག་གི་ལམ་ནས་དུས་དྲན་དེ་ཉིད་ལ་ཆེ་མཐོང་གིས་སྲུང་བརྩི་ཞུས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་ཡིན། ཨ་རིའི་བོ་སི་ཊོན་སེལ་ཊིག་རུ་ཁག་གི་སིལ་སྤོལ་རྩེད་འགྲན་པ་ཨེ་ནིས་ཁན་ཊར་རང་དབང་ལགས་ཀྱིས། རྒྱ་ནག་གཞུང་ལ་སླར་ཡང་ཨོ་ལིམ་པིག་རྩེད་འགྲན་གལ་ཆེན་པོ་འདི་འདྲ་ཞིག་རྒྱ་ནག་ནང་དུ་འཚོགས་རྒྱུའི་གོ་སྐབས་ཐོབ་ཡོད་ཀྱང་། རྒྱ་ནག་གཞུང་གིས་ཨོ་ལིམ་པིག་གི་གཞི་རྩའི་རིན་ཐང་གཙིགས་ཆེར་འཛིན་པ་རྣམས་ལ་བརྩི་སྲུང་བྱེད་ཀྱི་མེད་པ་ནི། བོད་ནང་གི་གནས་སྟངས་སྡུག་པོ་ཡོད་པ་གསལ་པོར་མཚོན་ཐུབ་ཆེད། བོད་དོན་དང་འབྲེལ་བའི་དྲ་རྒྱའི་ཐད་གཏོང་གི་ལས་རིམ་ཞིག་གི་ཐོག་ལ་གསུངས་ཡོད་པ་རེད། བསྟན་འཛིན་བདེ་སྐྱིད་ལགས་ཀྱིས་ཞིབ་ཕྲ་གཤམ་ལ་སྙན་སྒྲོན་གནང་གི་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་སྤྱི་ཟླ་དང་པོའི་ཚེས་21་ཉིན་ Tibet Talks ཞེས་བོད་དོན་དང་འབྲེལ་བའི་དྲ་རྒྱའི་ཐད་གཏོང་ལས་རིམ་ཞིག་གོ་སྒྲིག་གནང་བའི་ཐོག་འཚོགས་ལ་ཉེ་བའི་རྒྱ་ནག་ནང་གི་དགུན་དུས་ཨོ་ལིམ་པིག་རྩེད་འགྲན་གྱི་བརྗོད་གཞི་དང་འབྲེལ་ནས་ལས་རིམ་ཐོག་ཏུར་ཀིཤ་མི་རིགས་ཡིན་པ་དང་ཨ་མི་རི་ཀའི་བྷོ་སི་ཊོན་སེལ་ཊིག་རུ་ཁག་གི་སིལ་སྤོལ་རྩེད་འགྲན་པ་གྲགས་ཅན་སྐུ་ཞབས་ཨེ་ནེ་སི་ཁན་ཊར་ལགས་ཀྱིས་མཉམ་ཞུགས་གནང་ཡོད་པ་དང་། You know, only Tibetan people should decide the future of Tibet. ཁོང་གིས་བོད་དང་བོད་མིའི་གནད་དོན་ལ་རྒྱབ་སྐྱོར་དང་སྦྲགས་ཏེ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་བོད་དེ་བོད་མིར་བདག་གི་ཡོད་པ་དང་། རྒྱ་ནག་གཞུང་གི་དབང་སྒྱུར་འོག་བོད་ནང་བོད་ཕྲུག་ཚོར་བོད་ཡིག་སློབ་གཉེར་གནང་རྒྱུ་བཀག་སྡོམ་དང་བོད་མི་རྣམས་རང་དབང་སྒོ་ནས་འགྲུལ་བཞུད་བྱེད་མི་ཆོག་པ། དེ་བཞིན་གནས་ཚུལ་རིགས་རང་དབང་ཐོག་ནས་མཁོ་སྤྲོད་གནང་རྒྱུ་དང་ཆོས་ལུགས་རང་དབང་ལ་རྡོག་རོལ་བཏང་བ་ནི་རྒྱ་ནག་གཞུང་གིས་བོད་ནང་མི་རིགས་སྡེབ་གསོད་ཀྱི་བྱ་སྤྱོད་སྤེལ་བཞིན་ཡོད་པར་སྐྱོན་བརྗོད་གནང་སོང་། The Chinese Communist Party does not represent the Olympic core values of excellence. ཁོང་གིས་སླར་ཡང་ཨོ་ལིམ་པིག་རྩེད་འགྲན་ཚོགས་ཆུང་གི་ངོས་ནས་ཨོ་ལིམ་པིག་རྩེད་འགྲན་གལ་ཆེན་པོ་དེ་འདྲ་ཞིག་རྒྱ་ནག་ནང་འཚོགས་རྒྱུའི་གོ་སྐབས་སྤྲད་ཀྱང་། རྒྱ་ནག་གཞུང་གིས་ཨོ་ལིམ་པིག་གི་རྩ་བའི་རིན་ཐང་གཙིགས་ཆེར་འཛིན་པ་རྣམས་ལ་བརྩི་སྲུང་བྱེད་ཀྱི་མེད་པ་ནི། ད་ལྟ་བོད་ནང་གི་གནས་སྟངས་སྡུག་པོ་ཡོད་པ་དེ་ཡིས་གསལ་པོར་མཚོན་ཐུབ་ཀྱི་ཡོད་པ་གསུངས་འདུག་དེ་བཞིན་རྒྱལ་སྤྱིའི་ཁྲོད་ཤུགས་རྐྱེན་ཡོད་པའི་རྩེད་འགྲན་པ་ཚོས་ད་རེས་རྒྱ་ནག་ནང་འཚོགས་ལ་ཉེ་བའི་དགུན་དུས་ཨོ་ལིམ་པིག་རྩེད་འགྲན་ལ་ངོ་རྒོལ་གྱི་རྣམ་འགྱུར་ཤུགས་ཆེ་སྟོན་དགོས་པ་འབོད་སྐུལ་ཞུས་གནང་སོང་། གཞི་རྩའི་རང་ལོ་29་ལ་སོན་པའི་སྐུ་ཞབས་ཨེ་ནེ་སི་ཁན་ཊར་ལགས་ནི་སིལ་སྤོལ་རྩེད་འགྲན་པ་གྲགས་ཅན་ཞིག་དང་ཡང་ལས་འགུལ་བ་ཞིག་ཀྱང་ཆགས་ཀྱི་འདུག་ཁོང་ཏུར་ཀིའི་ནང་གི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་དེ་གའི་སྲིད་འཛིན་ལ་འཛེམ་ཟོན་མེད་པར་སྐྱོན་བརྗོད་གནང་མཁན་ཞིག་ཀྱང་ཡིན་འདུག་ད་དུང་ཁོང་གི་ལས་རིམ་ཐོག་ཁོང་ནི་ལོ་ན་ཆུང་དུས་ཡིན་དུས་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཧ་ལས་པའི་ཆེན་པོ་བྱེད་མཁན་གྱི་གང་ཟག་ཞིག་ཡིན་པ་དང་། མགོན་པོ་མཆོག་གིས་དུས་རྟག་ཏུ་ཞི་བདེ་དང་བྱམས་བརྩེ་མཐུན་སྒྲིལ་གྱི་བཀའ་སློབ་ལམ་སྟོན་རྣམས་ལ་རྗེས་སུ་འབྲངས་ནས་ཁོང་རང་ཉིད་ཀྱི་ངོས་ནས་དེ་དག་ཉམས་སུ་ལེན་ཐབས་བྱེད་ཀྱི་ཡོད་པ་གསུངས་སོང་། I grew up as a big fan of His Holiness. ཡང་ད་རེས་ཀྱི་ལས་རིམ་ཐོག་མཉམ་ཞུགས་གནང་མཁན་གཅིག་ནི་བོད་མི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ཡིན་ཞིང་། ཁོང་ནི་ཕྱི་ལོ་2022་ལོའི་པེ་ཅིང་དགུན་དུས་ཨོ་ལིམ་པིག་འགྲན་ཚོགས་ལ་ངོ་རྒོལ་ཆེད་ད་ལྟ་ཡུ་རོབ་རྒྱལ་ཁབ་14་ནང་བོད་དོན་ཞུ་གཏུག་སྐོར་སྐྱོད་གནང་བཞིན་ཡོད་པ་རེད། ད་དེ་ད་སེམས་ཤུགས་ཀྱི་རྒྱུ་མཚན་གཅིག་མ་རེད། ད་སོ་སོ་བོད་པ་གཅིག་ཡིན་པ་ཆ་ནས་སུ་ལ་འགན་འཁུར་ཡོད་རེད། ད་བོད་ནང་ན་ད་2008་ཀྱི་རྗེས་ནས་དངོས་གནས་ད་འཛམ་གླིང་གི་བཙོན་ཁང་ཆེ་ཤོས་སུ་གྱུར་རེད། འགྲོ་འདུག་སྤྱོད་གསུམ་གྱི་རང་དབང་མེད་པ། ད་ཞི་ཅིན་ལྷག་པར་དུ་ཞི་ཅིན་ཕིང་ད་སྲིད་འཛིན་ད་སླེབས་པ་ནས་བཟུང་ད་མའོ་ཙེ་ཏུང་ཉེ་བར་སླེབས་པ་གི་ནང་བཞིན་གྱི་ད་ལས་འཆར་སྣ་མང་ཅིག་ལ་ཁ་གཡར་ནས་ད་མི་རིགས་རྩ་མེད་ལ་འདུག་སེ་ད་འཛེམ་ཟོན་མེད་པའི་སྒང་ནས་གཏོང་གི་ཡོད། དེ་ཡང་རྒྱ་ནག་གི་རྒྱལ་ས་པེ་ཅིང་ནང་རྒྱལ་སྤྱིའི་དགུན་དུས་ཨོ་ལིམ་པིག་རྩེད་འགྲན་འདི་ནི་སྤྱི་ཟླ་2་པའི་ཚེས་4་ནས་འགོ་བཙུགས་ཀྱི་ཡོད་པ་དང་། ད་བར་ཕྱོགས་གང་ས་ནས་རྩེད་འགྲན་གོ་སྒྲིག་ཚོགས་ཆུང་ལ་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་གཞིགས་པའི་རྩེད་འགྲན་ཕྱིར་འཐེན་བྱེད་དགོས་ལུགས་ཞུ་སྐུལ་དང་ངོ་རྒོལ་རབ་དང་རིམ་པ་བྱས་ཡོད་པ་དང་། དེ་བཞིན་ཨ་མི་རི་ཀ་གཙོས་པའི་རྒྱལ་སྤྱིའི་དམངས་གཙོའི་རྒྱལ་ཁབ་ཁག་ཅིག་ནས་ད་རེས་རྒྱ་ནག་གི་དགུན་དུས་ཨོ་ལིམ་པིག་རྩེད་འགྲན་ལ་གཞུང་འབྲེལ་སྐུ་ཚབ་གཏང་རྒྱུ་མེད་པའི་ཐག་གཅོད་ཡང་བྱས་ཡོད་པ་རེད། གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། ཉི་ཧོང་གི་གོང་མ་ནཱ་རུ་ཧི་ཏོ་སྐུ་མདུན་དུ་བོན་ཆོས་ལུགས་ཀྱི་ཞིབ་འཇུག་གཏམ་བཤད་སྙན་འབུལ་ཞུས་འདུག་པ་དེ་ནི་ལོ་རྒྱུས་ནང་དུ་ཆེས་ཐོག་མར་ཆགས་ཡོད་འདུག་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ལོ་ལྟར་སྤྱི་ལོ་གསར་པ་ཤར་བ་དང་བསྟུན་ཉི་ཧོང་གི་གོང་མ་ཆེན་མོའི་སྐུ་མདུན་དུ་མཁས་པ་དང་ཉམས་ཞིབ་པ་ཚོས་གནད་དོན་འདྲ་མིན་ཐོག་གཏམ་བཤད་གནང་སྲོལ་ཡོད་པ་བཞིན། འདི་ལོར་ཡང་ཉེ་ལམ་སྤྱི་ཟླ་དང་པོའི་ཚེས་14་ཉིན་ཉི་ཧོང་དུ་རྟེན་གཞི་བྱས་པའི་ཀེའུ་ཀྲོ་གཙུག་ལག་སློབ་ཆེན་གྱི་སློབ་དཔོན་སྐུ་ཞབས་ཀེ་སུ་མི་མི་མ་ཀི་ལགས་ཀྱིས་ཉི་ཧོང་གི་གོང་མའི་ཕོ་བྲང་དུ་གོང་མ་ནཱ་རུ་ཧི་ཏོ་སྐུ་མདུན་དུ་བོན་རིག་པའི་མཛེས་རྒྱན་གསར་པ་ཞེས་པའི་བརྗོད་གཞིའི་ཐོག་ཞིབ་འཇུག་གཏམ་བཤད་སྙན་འབུལ་ཞུས་འདུག་པ་འདི་ནི་ལོ་རྒྱུས་ནང་ཆེས་ཐོག་མ་དེ་ཆགས་ཀྱི་ཡོད་འདུག་ཅིང་། ཉི་ཧོང་སྐུ་ཚབ་དོན་གཅོད་འབུམ་རམས་པ་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་དེའི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་གསལ་ལ། དེ་འདྲས་ཀྱི་ཡང་གོང་མའི་གི་མདུན་ལ་གལ་ཆེན་པོ་བྱས་བྱས་པའི་དེ་སྙན་སྒྲོན་ཞུ་བའི་གོ་སྐབས་སྤྲད་པ་དེ་ཨ་ནི་ཚང་མས་ཀྱི་དེ་ཁོ་ཞེ་པོ་ཅིག་གདམ་ག་བྱེད་ཀྱི་ཡོད་ཙམ་པ་དེའི་ནང་ལོགས་དེ་འདྲས་ཀྱི་སློབ་ཚན་ཅིག་གདམ་རྒྱུ་དེ་དཔེ་གལ་ཆེན་པོ་ཅིག་རེད་གསུངས་པ་རེད། འདིའི་ཐོག་ནས་དཔེ་དེ་ག་རེ་སྟོན་གྱི་ཡོད་རེད་ཟེར་ན། ཉི་ཧོང་ནང་ལོགས་ལ་བོན་རིག་པ་གི་སྐོར་དང་བོད་པའི་རིག་པའི་གི་སློབ་སྦྱོང་སྐོར་ལ་ཚང་མས་དོ་སྣང་ཤུགས་ཆེན་པོ་ཅིག་བྱེད་ཀྱི་ཡོད་པ་དང་། གོང་མའི་གི་མདུན་ལ་དེ་འདྲའི་སྙན་སྒྲོན་བྱེད་ཡས་ཀྱི་གོ་སྐབས་རག་པ་དེ་དཔེ་ཡག་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ང་ལ། ད་རེས་ཉི་ཧོང་གི་གོང་མའི་སྐུ་མདུན་དུ་བོན་ཆོས་ལུགས་སྐོར་ཞིབ་འཇུག་གཏམ་བཤད་སྙན་འབུལ་ཞུ་མཁན་ཉི་ཧོང་གི་མཁས་དབང་སློབ་དཔོན་སྐུ་ཞབས་ཀ་སུ་མི་མི་མ་ཀི་ལགས་ནི་དེ་སྔོན་བོན་གྱི་མཛོད་ཕུག་སོགས་ལ་ཞིབ་འཇུག་གནང་སྟེ་དཔྱད་རྩོམ་སྤེལ་འདུག་པ་མ་ཟད། མཁས་དབང་མཁར་རྨེའུ་བསམ་གཏན་རྒྱ་མཚོ་ལགས་དང་ལྷན་དུ་མཉམ་ལས་ཀྱིས་བོན་སྒོ་གསལ་བྱེད་ཞེས་པའི་དཔེ་དེབ་དབྱིན་བསྒྱུར་དང་དེ་འབྲེལ་དཔྱད་རྩོམ་ཡང་སྤེལ་མྱོང་ཡོད་འདུག་གོང་ཞུས་སློབ་དཔོན་ཁོང་གི་སློབ་མ་ཀེའུ་ཀྲུ་གཙུག་ལག་སློབ་ཆེན་ནས་ཡིན་པའི་སློབ་དཔོན་སྐུ་ཞབས་སི་ཇི་ཀུ་མ་གའི་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། ཁོ་རང་བོན་གྱི་ཆོས་ལུགས་ཀྱི་དགེ་རྒན་ ཇ་པན་ལ་ཡག་ཤོས་ཅིག་ཡིན། སློབ་དཔོན་སྐུ་ཞབས་ཀེ་སུ་མི་མི་མ་ཀི་ལགས་ནི་གཙུག་ལག་སློབ་ཆེན་དེ་ཉིད་ཀྱི་ནང་དུ་བོད་རིག་པའི་ཐོག་ལ་མཁས་དབང་ཡིན་པ་མ་ཟད། ཉི་ཧོང་ནང་བོན་གྱི་ཆོས་ལུགས་དེའི་ཐོག་ཉམས་ཞིབ་གནང་མཁན་ཡག་ཤོས་གྲས་ཤིག་ཡིན་ཞིང་། ད་རེས་གོང་མའི་སྐུ་མདུན་དུ་མཁས་པ་གསུམ་གྱིས་སོ་སོ་ཡི་ཞིབ་འཇུག་སྙན་ཐོ་སྤྱན་འབུལ་ཞུས་ཡོད་པ་ནང་ནས་བོན་ཆོས་ལུགས་སྐོར་ཞིབ་འཇུག་གཏམ་བཤད་སྙན་འབུལ་ཞུ་རྒྱུ་བྱུང་བ་ནི་ཆེས་ཐོག་མ་དེ་ཡིན་པ་དང་། འདི་ནི་ཧ་ཅང་གི་གཟི་བརྗིད་རེད་ཅེས་འགྲེལ་བརྗོད་གནང་བྱུང་། ཉམས་ཞིབ་པ་ཐུབ་བསྟན་དགའ་བ་ལགས་ནི་ཉི་ཧོང་དུ་རྟེན་གཞི་བྱས་པའི་ཀེའུ་ཀྲོ་གཙུག་ལག་སློབ་ཆེན་ནང་བོད་ཀྱི་ནང་ཆོས་ཐོག་ལ་ཞིབ་འཇུག་གནང་མུས་ཡིན་འདུག་ལ། ཁོང་གིས་ད་རེས་བོན་ཆོས་ལུགས་སྐོར་ཉི་ཧོང་གི་གོང་མར་སྙན་འབུལ་ཞུ་ཐུབ་པ་འདི་ནི་བོད་ཀྱི་གནའ་བོའི་རིག་གནས་ལ་དམིགས་བསལ་གྱི་ཆེ་མཐོང་གནང་བ་ཞིག་ཡིན་པ་འགྲེལ་བརྗོད་གནང་གི་འདུག། ད་འདི་གནད་འགག་དངོས་གནས་གལ་ཆེན་པོ་རེད་མཐོང་གི་འདུག། ག་རེ་ཟེར་ན། ད་འཇར་པན་ལ་དཔེར་ན་བོད་ཀྱི་ཆོས་དང་རིག་གཞུང་ཟེར་དེ་དེ་འདྲའི་གི་ག་རེ་ཟེར་དགོས་རེད། དཔེར་ན་ད་ཉི་ཧོང་གི་ད་རྒྱལ་པོ་ཟེར་དགོས་རེད་པས། འདི་འདྲའི་མདུན་ལ་འདི་འདྲའི་ཐེངས་མ་དང་པོ་ཡིན་གྱི་རེད། འདི་འདྲའི་རེད་བ། དཔེར་ན་ད་བོན་ཆོས་རེད། ད་ག་རེ་ཐོག་ནས་ཡིན་ན་འདི་འདྲའི་ཉི་ཧོང་གི་ཆ་ཚང་ལ་འདི་འདྲའི་ཟེར་ནས་གོ་བརྡ་ཟེར་ན་ད་ཤེས་རྟོགས་ཡོང་ཡ་ཆེད་དུ་འདི་འདྲའི་བྱས་ཏེ་དངོས་གནས་དྲང་གནས་དཔེ་མི་སྲིད་དགའ་པོ་འགྲོ་ཆེན་པོ་རེད་བསམ་གྱི་འདུག། བོན་ནི་བོད་ལ་གནའ་རབས་ནས་ཡོད་པའི་ཆོས་ལུགས་ཤིག་ཡིན་པ་མ་ཟད། བོད་ཀྱི་རིག་གཞུང་འཕེལ་རིམ་དང་དམིགས་བསལ་གྱི་འབྲེལ་བ་ཡོད་པའི་ཆོས་ལུགས་ཤིག་ཀྱང་ཡིན་ཞིང་། ཉི་ཧོང་སྐུ་ཚབ་དོན་གཅོད་འབུམ་རམས་པ་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་ཉི་ཧོང་ནང་བོན་ཆོས་ལུགས་ལ་དམིགས་བསལ་གྱི་དོ་སྣང་བྱེད་དགོས་པའི་རྒྱུ་རྐྱེན་སྐོར་ངོ་སྤྲོད་གནང་གསལ་ལ། བོད་ཀྱི་དཔལ་ཡོན་དང་ཆོས་དང་རིག་གཞུང་འདི་ཕྱུག་པོ་ཞེ་པོ་ཡིན་དུས་ཙམ་པ་དེའི་གི་ཁུངས་གཏུགས་ས་རོགས་དེ་བོན་དེ་ཆགས་ཀྱི་ཡོད་པ་ཅིག་ཁོང་ཚོས་ཧ་གོ་བྱས། དེ་ལ་ཞིབ་འཇུག་བྱས་ཏེ་ཁོང་ཚོས་དཔེ་གལ་ཆེན་པོ་ཞིག་བརྩི་གི་འདུག། གཅིག་དེ་རེད། གཉིས་པ་དེ་ཁོ་རང་ཚོ་གི་ཆོས་དེ་ག་རེ་ཟེར་ན། དེ་ཁོ་རང་ཚོ་གི་ནང་པའི་ཆོས་ལས་སྔོན་ལ་ཤིན་ཏོ་ལབ་ཡ་ཅིག་བྱུང་ཡོད་རེད། ཤིན་ཏོ་གི་ཆོས་དེ་དང་བོན་དེ་གཅིག་འབྲེལ་པོ་ཅིག་ཡོད་པ་བཅས་གནས་ཚུལ་ཅིག་ཡོད་རེད། ནང་པའི་ཆོས་བོད་ལ་མ་དར་སྔོན་ནས་བོན་དེ་ཡོད་རེད། ཨ་ནི་ནང་པའི་ཆོས་རྒྱ་གར་འདི་ཉི་ཧོང་ལ་མ་དར་སྔོན་ནས་ཤིན་ཏོ་དེ་ཡོད་རེད། ཡིན་ནའི་གཉིས་ཆ་མཉམ་རུབ་ཐོག་ནས་གང་ཐུབ་ཐུབ་ཅིག་གནས་ཐུབ་པ་ཅིག་བྱུང་བསྡད་ཡོད་རེད་བ། དེ་ཁོ་ཚོ་གཅིག་པ་བྱས་མཐོང་བསྡད་ཡོད་རེད། དེའི་ཐོག་ནས་ཁོ་ཚོ་དོ་སྣང་ཤུགས་ཆེན་པོ་ཞིག་བྱེད་ཀྱི་ཡོད་ས་རེད་བསམ་གྱི་འདུག། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་གཉེར། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། ནད་ཡམས་ཁྱབ་གདལ་གྱི་ཛ་དྲག་དུས་སྐབས་འདིར་ལྷན་རྒྱས་ཚང་མས་སྐུ་གཟུགས་ལ་མུ་མཐུད་ནས་ཐུགས་ཅག་གནང་རོགས་གནང་། ལས་རིམ་འདིའི་མཐའ་མཇུག་སུ། སྐལ་བཟང་གཡུ་སྒྲོན་ལགས་ཀྱིས་བླངས་པའི་དམངས་ཁྲོད་ཀྱི་གླུ་དབྱངས་སྒོར་གཞས་ལ་མཉམ་དུ་རོལ་ནས་ལས་རིམ་འདི་མཇུག་བསྡོམས་ཞུ་གི་ཡིན། མ་བརྗེད་པ་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས།